ཡ་ད་ཁ་སང་གི་ཙང་དེ་གཉིས་པ་ལུང་གི་དོན་དུ་རིགས་པས་སྒྲུབ་པ་དེ་རེད་འདུག་བ། དེ་ལ་ས་བཅད་གྲངས་ཡོད་ནི་ཆོས་ཀྱི་བདག་མེད་རིགས་པས་སྒྲུབ་པ་དང་། གང་ཟག་གི་བདག་མེད་རིགས་པས་སྒྲུབ་པ་གཉིས་བྱས། ད་དབུ་མ་འཇུག་པའི་སྐབས་ལ་བདག་མེད་གཉིས་བསྟན་པའི་གོ་རིམ་བྱས་ན་ཆོས་ཀྱི་བདག་མེད་སྔོན་ལ་བསྟན་པ་དང་། གང་ཟག་བདག་མེད་རྗེས་སུ་བསྟན་པ་རེད་འདུག་བ། འདུག་སེ་བྱས། ད་དང་པོ་དེ་ལ་ཡང་ས་བཅད་བཞི་བྱས། མཐའ་བཞིའི་སྐྱེ་བ་བདེན་པ་གཉིས་ཀར་དགག་པ་དང་། དེ་ལྟར་བཀག་པ་ལ་རྩོད་པ་སྤོང་བ། རྟེན་འབྱུང་གི་སྐྱེ་བ་གཉིས་ཀྱི་མཐར་འཛིན་གྱི་ལོག་རྟོག་འགོག་པའི་ཚུལ། རིགས་པས་དཔྱད་པ་བྱས་པའི་འབྲས་བུ་ངོས་བཟུང་བ་བྱས། ད་དང་པོ་དེ་ལ་ཡང་གསུམ་བྱས། རང་བཞིན་སྐྱེ་བ་མེད་པར་དམ་བཅའ་བཞག་པ། དེའི་རིགས་པས་སྒྲུབ་པའི་སྒྲུབ་བྱེད་བསྟན་པ། མཐའ་བཞིའི་སྐྱེ་བ་བཀག་པ་གྲུབ་པའི་དོན་བྱས། ད་རང་བཞིན་སྐྱེ་བ་མེད་པར་དམ་བཅའ་བཞག་པ་དེ་སླེབས་ཡོང་དུས། སྔར་བཤད་པའི་མཉམ་པ་ཉིད་10་ཡི་ནང་ནས་རང་བཞིན་སྐྱེ་བ་མེད་པའི་མཉམ་པ་ཉིད་ཁོ་ན་རིགས་པས་བསྟན་པ་ཉིད་ཀྱིས། ཆོས་མཉམ་པ་ཉིད་གཞན་རྣམས་བསྟན་པར་སླ་བ་ལ་དགོངས་ཏེ། འཕགས་པའི་གི་ད་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་བསྟན་བཅོས་ཟེར་ཏེ་དབུ་མ་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་ཡང་དང་པོར་དེ་ལ་ཡང་བདག་ལས་མ་གཡོས་གཞན་ལས་མིན་གཉིས་ལས་མ་གཡོས་རྒྱུ་མེད་པའི་དངོས་པོ་གང་དང་གང་ན་ཡང་། སྐྱེ་བ་ན་ཡང་ཡོད་མ་ཡིན་ཞེས་ཉེ་བར་བཀོད་པ་བཀོད་དོ་གསུང་གི་འདུག་བ། བྱས་ཙང་ག་རེ་ཟེར་དུས། ང་ཚོ་སེམས་བསྐྱེད་དྲུག་པ་སྒང་ལ་ཡ་ད་གི། བྱང་སེམས་ས་ལྔ་པ་བ་དེ་ས་དྲུག་པ་ལ་འཇུག་འགྲོ་དུས་སྒང་ལ་ཡ། མཉམ་ཉིད་10་ཡི་སྒོ་ནས་འཇུག་པ་རེད་གསུང་གི་ཡོད་རེད། བྱས་ཙང་མཉམ་ཉིད་10་ཡི་ནང་ལོགས་ལ་ཡ། ཆོས་ཐམས་ཅད་སྐྱེ་བ་མེད་པའི་མཉམ་པ་ཉིད་བསྟན་པ་ཡིན་ན། ཨ་ནི་གཞན་བསྟན་སླ་བ་ལ་དགོངས་བྱས་ནས་དང་པོ་སྐྱེ་བ་མེད་པའི་མཉམ་པ་ཉིད་བཤད་པ་ཡིན་གསུང་གི་ཡོད་རེད། དེ་ལ་ཡ་ད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་དང་པོ་མགོ་ལ་མ། བདག་ལས་མ་གཡོས་གཞན་ལས་མིན་གཉིས་ལས་མ་གཡོས་རྒྱུ་མེད་དངོས་པོ་གང་དང་གང་ནི་སྐྱེ་བ་ན་ཡང་ཡོད་མ་ཡིན་དུ་བཀོད་པ་ཡིན་གསུང་གི་ཡོད་རེད། ད་སྐྱེ་བ་ན་ཡང་ཡོད་མ་ཡིན་གསུང་ཡོང་དུས་སྒང་ལ་ཡང་། བདག་ལས་སྐྱེ་བ་ཡུལ་དང་དུས་དང་གྲུབ་པའི་མཐའ་འགའ་ཡང་སྐྱེ་བ་ན་ཡང་ཡོད་མ་ཡིན་གསུང་གི་ཡོད་རེད་བ། ད་དེ་ནང་བཞིན། ཡུལ་དང་དུས་དང་གྲུབ་པའི་མཐའ་འགའ་ཡང་གཞན་ལས་སྐྱེ་བ་ན་ཡང་ཡོད་མ་ཡིན། ཨ་ནི། བདག་གཞན་གཉིས་ཀ་ལས་སྐྱེ་བ་ན་ཡང་ཡོད་མ་ཡིན། རྒྱུ་མེད་ལས་སྐྱེ་བ་ན་ཡང་ཡོད་མ་ཡིན་གསུང་གི་ཡོད་རེད་བ། ཅེས་དེ་ལ་བརྟེན་ནས། མཐའ་བཞི་གི་སྐྱེ་བ་བཀག་ཡོང་དུས་སྒང་ལ་ཡ། ཨ་ནི་རང་བཞིན་གྱི་སྐྱེ་བ་མེད་པ་དེ། ད་དངོས་སུ་མཐའ་བཞི་གི་སྐྱེ་བ་བཀག་པ་དེ་ལ་བརྟེན་ནས། ཨ་ནི་རང་བཞིན་གྱི་སྐྱེ་བ་ད་མེད་པ་དེ་ཤུགས་ཀྱིས་མ་དོན་གྱིས་ད་འགྲུབ་ཡོང་གི་ཡོད་རེད་ཞེ་ན། དེ་ཡིན་པ་ཡིན་དུས་སྒང་ལ་ཡ། ག་རེ་ཟེར་དགོས་རེད། ཅེས་དང་འཇུག་པ་རང་འགྲེལ་ནང་ལོགས་ལ་ཡང་འདིར་མ་ཡིན་ཞེས་བྱ་བ་ནི་ཡོད་པ་ཉིད་ཀྱི་སྒྲུབ་བྱེད་རང་ལས་སྐྱེ་བ་དང་འབྲེལ་གྱི། ཡོད་པ་དང་འབྲེལ་མ་ཡིན་དེ་བཀག་པ་དོན་གྱིས་གྲུབ་པའི་ཕྱིར་རོ་གསུངས་པ་རེད་བ། བྱས་ཙང་རང་བཞིན་གྱི་སྐྱེ་བ་མེད་པར་དམ་བཅའ་བཞག་ཚུལ་ག་རེ་རེད་ཟེར་དུས་སྒང་ལ་ཡ། དངོས་སུ་མཐའ་བཞི་གི་སྐྱེ་བ་བཀག་ཡོང་དུས་སྒང་ལ་ཡ། དེ་བཀག་པའི་ཤུགས་ཀྱིས་ཡང་དོན་གྱིས་ཨ་ནི་རང་བཞིན་གྱི་སྐྱེ་བ་དེ་ཁེགས་ཡོང་གི་རེད། རང་བཞིན་གྱི་སྐྱེ་བ་མེད་པ་དེ་གྲུབ་ཡོང་གི་རེད། རྒྱུ་མཚན་ག་རེ་ཟེར་ན། རང་བཞིན་གྱི་སྐྱེ་བ་སྨྲ་བའི་ད་གྲུབ་མཐའ་སྨྲ་བ་ལུགས་ལ་ཡ། རང་བཞིན་གྱིས་སྐྱེ་བའི་རྒྱུ་མཚན་ག་རེ་བཀོད་ཀྱི་ཡོད་རེད་ཟེར་ཏེ། མཐའ་བཞི་གང་རུང་ལས་སྐྱེ་བའི་རྒྱུ་མཚན་བཀོད་ཀྱི་ཡོད་རེད་ཞེ་ན། ད་རང་བཞིན་སྐྱེ་ཚུལ་ག་རེ་ཟེར། མཐའ་བཞི་གང་རུང་ལས་སྐྱེ་ཚུལ་བཀོད་ཡོང་དུས་ཞེ་ན། ད་མཐའ་བཞིའི་སྒྲུབ་བྱེད་མཐར་ཐུག་པ་མཐའ་བཞིའི་སྐྱེ་བ་དེ་བཀག་ཡོང་དུས་སྒང་ལ་ཡ། རང་བཞིན་གྱི་སྐྱེ་བ་ད་དོན་གྱིས་བཀག་ཡོང་གི་རེད། ཡང་ན། རང་བཞིན་གྱི་སྐྱེ་བ་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་ཀྱིས་ཇི་ལྟར་བཟུང་བ་ལྟར་གྱིས་གྲུབ་སོང་ན། མཐའ་བཞི་གང་རུང་གི་སྐྱེ་བ་མ་གཏོགས་གྲུབ་ས་ཡོད་མ་རེད། དེ་མེད་པ་ཡིན་ཙང་དེ་བཀག་པའི་སྟོབས་ཀྱིས་རང་བཞིན་གྱི་སྐྱེ་བ་དེ་འགག་འགྲོ་གི་རེད་གསུང་གི་རེད། དེ་མ་གཏོགས་པའི་ཡང་། མཐའ་བཞི་སྐྱེ་བ་མེད་པར་རྟགས་བྱས། རང་བཞིན་གྱི་སྐྱེ་བ་མེད་པར་བསྒྲུབ་བྱའི་ཆོས་ལ་བཟུང་བྱས་ནས། བསྒྲུབ་བྱ་སྒྲུབ་བྱེད་ཀྱི་ཐོག་ནས་ད་ལྟ་འདི། དབུ་མ་འཇུག་སྡུད་ནང་ལ་ཡོད་པ་ནང་བཞིན་བྱས་ནས་རྐང་པ་དང་པོ་གཉིས་ཀྱིས་ཟེར་དུས། བདག་ལས་མ་གཡོས་གཞན་ལས་མིན་གཉིས་ལས་མ་གཡོས་རྒྱུ་མེད་མིན་ཟེར་རྐང་པ་དང་པོ་གཉིས་ཀྱིས། ག་རེ་ཟེར་དགོས་རེད། རྟགས་དང་། ཨ་ནི་རྐང་པ་ཕྱི་མ་གཉིས་ཀྱིས་དམ་བཅའ་བསྟན་བྱས་ནས། རྟགས་དང་རྟགས་ཅན་གྱི་སྟེང་ནས་དེ་འདྲ་བསྟན། དངོས་བསྟན་གྱི་སྦྱོར་བ་དེ་འདྲ་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད་གསུངས་པ་རེད། འོ་ད་འདུག་སེ་བྱས་ནས། སྤྱིར་བཏང་ད། ཤིན་ཏུ་མངོན་པར་ཞེན་ཅིང་རང་བཞིན་སྐྱེ་བ་མེད་དེ་མཐའ་བཞི་གང་རུང་ལས་མ་སྐྱེས་པའི་ཡིན་ཟེར་ན། རྟགས་ཡང་དག་མ་ཡིན་ཟེར་གྱི་ཡོད་མ་རེད། སྤྱིར་བཏང་རྟགས་ཡང་དག་རེད། ཡིན་ནའི་ད་ལྟ་དབུ་མ་བསྟན་བཅོས་ཀྱི་དང་པོར་བདག་ལས་མ་གཡོས་གཞན་ལས་མིན་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་པོ་དེ་གིས་བསྒྲུབ་བྱ་སྒྲུབ་བྱེད་ཟེར་ན་ཡང་མི་འདུག་རྟགས་དང་རྟགས་ཅན་གྱི་འདུག་ཟེར་ནས་བསྟན་པ་རེད་པས་ཟེར་ན་དེ་མ་རེད་གསུང་གི་འདུག་དེ་ལྟར་དགོངས་པ་རེད་ཟེར་ན་ཡོད་པ་དེ་ན་དབུ་མ་སྣང་བར་བཤད་པ་ལྟར་གྱི་མཐའ་བཞིའི་སྐྱེ་བ་བཀག་པ་རྟགས་སུ་བྱས་ནས། རང་བཞིན་གྱིས་སྐྱེ་མེད་སྒྲུབ་པ་མི་རུང་ཞེས་པ་མིན་གྱི། ཧ་འདི་སོ་སོ་སྐྱེ་བོའི་གཞུང་གི་དེའི་དོན་མིན་ནོ་ཞེས་པའོ། ཅེས་དང་དངོས་པོ་རྣམས་ཡུལ་དུས་གྲུབ་པའི་མཐའ་འགའ་ཡང་གཞན་ལས་སྐྱེ་བ་སྲིད་པ་མ་ཡིན་ནོ་ཞེས་སྦྱར་བ་དང་། ཚིག་གསལ་ལས་ཀྱང་སྐྱེ་ཉིད་འདས་པ་ཙམ་གྱིས་ཀུན་རྫོབ་གྲུབ་པ་ཁེགས་ནས་ཤུགས་ཀྱིས་ཁས་བླངས་པའི་སྒོ་ནས་མ་ཡིན་ཏེ། ཨ་ནི་དངོས་པོའི་རང་བཞིན་དང་བཅས་པ་མ་ཡིན་སྨྲ་བར་ཐལ་བའི་རྒྱུ་ཡི་ཕྱིར་རོ་ཟེར་གྱི་འདུག་བ། ཅེས་དང་དེ་ཡིན་སོང་ཙང་། ད་ལྟ་འདི་གི་ཤོ་ལོ་ཀ་གཅིག་པའི་དོན་དག་སྙིང་བསྡུས་འདྲ་ཅིག་དེ་འདུག་སེ་རེད་འདུག་བ། ད་ལྟ་འདི་དབུ་མ་སྤྱི་དོན་ན་ཡང་མར་འགྲོ་བ་ཡིན་ན། ཧ་མ་ཁ་ཅིག་རྐང་པ་དང་པོ་གཉིས་ཀྱི་དམ་བཅའ་དང་། རྐང་པ་ཕྱི་མ་གཉིས་ཀྱི་དམ་བཅའ་དང་། རྐང་པ་སྔ་མ་གཉིས་ཀྱི་རྟགས་བསྟན་པར་བྱས་ནས། ཕྱི་དང་མངོན་པར་འཛིན་ཅིང་རང་བཞིན་གྱིས་མི་སྐྱེ་སྟེ། མཐའ་བཞི་གང་རུང་ལས་མི་སྐྱེ་བས་ཞེས་པའི་གཞུང་གི་དངོས་བསྟན་གྱི་སྦྱོར་བ་མི་འཐད་དེ། འོ་དེ། གཞུང་རྐང་པ་བཞི་པོ་འདི་ཡིས་དངོས་པོ་མཐའ་བཞི་ལས་སྐྱེ་བ་དངོས་སུ་བཀག་པ་ཉིད་ཀྱིས་རང་བཞིན་གྱིས་མི་སྐྱེ་བ་ཤུགས་ལ་གྲུབ་པ་ཤར་ཏེ། རང་བཞིན་གྱིས་སྐྱེ་བ་ཡོད་ན་དེའི་སྒྲུབ་བྱེད་དེ་ལ་ཡང་མཐའ་བཞི་གང་རུང་གི་སྐྱེ་བ་ཁས་བླང་དགོས་པའི་ཕྱིར་རོ། རང་འགྲེལ་ལས་གསུངས་ཀྱི་འདུག་བ། འདུག་སེ། འོ་ད་དེ་འདྲ་ཡིན་དུས་ཀ་ད་ད་ལྟ་ང་ཚོ་འདི་ལ་ཡང་ཅི་ད་དུ་སུ་མ་འཕྲོས་ཡོང་དུས་ཀ་ལ་ཡང་ད་དང་པོ་བདག་ལས་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་བདག་གཅིག་བཀག་དགོས་རེད། བདག་གཅིག་བཀག་ཡོང་དུས་ཀ་ལ་ཡང་ད་འདི་ག་ཚོ་ཐལ་ལྡོག་ཟེར་དེ་སླེབས་པ་རེད། དེ་བདག་གཅིག་བཀག་ཡོང་དུས་ཀ་ལ་ཡང་དང་པོ་ཕྱོགས་སྔ་བདག་གཅིག་འདོད་མཁན་གྱི་ཕྱོགས་སྔ་གྲངས་ཅན་པ་གི་ད་འདོད་པ་འགོད་པ་གཞུང་འགོད་ར་གྲངས་ཅན་པ་གི་ལུགས་བརྗོད་པ་བྱེད། དེ་ནི་དེ་ལ་བརྟེན་གྲངས་ཅན་པའི་ལུགས་བརྗོད་ཀྱི་ནི་དེ་ནི་ད་ལྟ་བདག་ལས་སྐྱེ་བ་ནམ་ཡང་ཡོད་མ་ཡིན་ཞེས་པའི་སྐབས་ལ་ཡང་བདག་གཅིག་འགོག་ཚུལ་དེ་ལ་ཡང་སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་ངག་མདོ་སྡེ་དང་འཇིགས་བྱེད་གཉིས་ཀྱི་ཐོག་ནས་བདག་གཅིག་འགོག་ཚུལ་དེ་གསུངས་པ་རེད་བ། སློབ་དཔོན་སངས་རྒྱས་ཀྱིས་བུདྡྷ་པཱ་ལི་ཏའི་སྐབས་སུ་གྲངས་ཅན་པའི་གི་བདག་གཅིག་འདོད་པ་དགག་ཚུལ་བྱེད། དེ་བཀག་ཡོང་དུས་སྐབས་ལ་ཡང་འགྲེལ་ངག་དེ་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཤེས་རབ་སྒྲོན་མེའི་སྐབས་སུ་ད་སྐྱོན་བརྗོད་མཛད་པ་རེད་བ། འོ་ན་སྐྱོན་བརྗོད་རྩོད་པ་ད་སྐྱོན་བརྗོད་ཟེར་ནས་སྐྱོན་བརྗོད་མཛད་ཚུལ་བྱེད། ད་རྩོད་པ་སྐྱོན་བརྗོད་ད་རྩོད་པ་དེ་གི་ལན་དེ་ལ་ཡང་དཔལ་ལྡན་ཟླ་འོད་ཀྱིས་དབུ་མ་ཚིག་གསལ་གྱི་སྐབས་སུ་ལ་ཡང་སྤྱིར་སངས་རྒྱས་བསྐྱངས་ལ་སྐྱོན་དུ་འཇུག་གི་མ་རེད་ཟེར། ལེགས་ལྡན་འབྱེད་ཀྱིས་ཁྱོད་རང་གི་སྐྱོན་བཏང་པ་དེ་སྐྱོན་འཇུག་གི་མ་རེད་ཟེར་གི་ད་དེ་དགག་པའི་དགག་ལན་སོགས་ནས་མ་རྩོད་ལན་ནས་མ་སོགས་དེ་དཔལ་ལྡན་ཟླ་འོད་ཚིག་གསལ་སྐབས་ལ་གསུངས་པ་རེད། དེ་ནས་ཡང་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་འགྲེལ་ངག་དེ་ཡིས་གྲངས་ཅན་པ་བདག་གཅིག་འགོག་ཐུབ་ཀྱི་མི་འདུག་འོ་ན་ཁོ་རང་གི་བདག་གཅིག་འགོག་པའི་རིགས་པ་ག་རེ་བཀོད་ཡོང་གི་རེད་ཟེར་དུས་སྐབས་ལ་ཡང་དོན་དམ་པར་ནམ་མཁའ་ཇི་བཞིན་དུ་ཆོས་ཅན། ཨ་ནི་ག་རེ་ཟེར་བདག་ལས་མི་སྐྱེ་སྟེ་ཡོད་པའི་དཔེར་ན་ཤེས་པ་ཡོད་པ་ཉིད་ཞེས་རྟགས་བཀོད་ནས་གྲངས་ཅན་པར་བདག་གཅིག་འགོག་པ་ཡིན་གསུང་གི་ཡོད་རེད། ད་དེ་ལ་ཡང་དཔལ་ལྡན་ཟླ་འོད་ཀྱིས་བྱས་ཙང་ཚིག་གསལ་སྐབས་ལ་ཡང་འོ་འདི་གིས་བདག་གཅིག་འགོག་ཐུབ་ཀྱི་མི་འདུག་བྱས་ན་གང་ཡིན་ཟེར་ན། དོན་དམ་པར་ནང་གི་སྐྱེ་མཆེད་རྣམས་ཟེར་དུས་སྐབས་ལ་དགག་བྱ་དོན་དམ་གྱི་ཁྱད་པར་སྦྱར་བ་ལ་ཧ་གོ་ལ་སྦྱར་ན་དགོས་པ་མི་འདུག་ཤེས་སྒོ་སྦྱར་ན་དགོས་པ་མི་འདུག་ཟེར་ན་དེ་སྦྱར་དགོས་ཡ་གལ་མི་འདུག་ཟེར་ནས་འོ་དེ་འདྲའི་གི་ཆོས་ཅན་མཐུན་སྣང་བ་ཅིག་གྲུབ་ཀྱི་མི་འདུག་ཟེར་ནས་འོ་ད་འདུག་སེ་ཆོས་ཅན་མཐུན་སྣང་བ་དེ་སླེབས་པ་རེད་བ། འོ་ད་འདུག་སེ་བྱེད་དུས་བྱས་ན་ད་ལྟ་ཐལ་ལྡོག་གི་མ་གཞུང་གི་ས་བཅད་དེ་མ་དེ་འདྲ་འདྲ་ཅིག་སྒང་ལ་མ་དགོངས་པ་བཞེས་ན་བློ་ལ་འཆར་བདེ་བ་འདྲ་ཅིག་ཡོང་གི་འདུག་བ། ད་དང་པོ་ང་ཚོ་བདག་གཅིག་འདོད་ཚུལ་བཤད་ཡོང་དུས་ག་ད་ད་ལྟ་ཆོས་མཐུན་གཅིག་དང་ཤོག་གྲངས་100་ཐུབ་པ་ལ་མ་ཡོང་གི་འདུག་བ། ད་གྲངས་ཅན་པ་གི་བདག་གཅིག་ག་འདྲ་སེ་འདོད་ཀྱི་ཡོད་རེད་ཟེར་དུས་ག་ལ་གྲངས་ཅན་པ་གི་བདག་གཅིག་འདོད་ཚུལ་དེ་ས་བོན་གྱི་དུས་སུ་དངོས་པོ་མི་ཟད་སུ་ཅིག་ཡོད་པའི་མྱུ་གུ་ལྟ་བུ་དེ་ས་བོན་ལས་སྐྱེ་ཞིང་ས་བོན་གྱི་རང་བཞིན་དང་མྱུ་གུ་རང་བཞིན་གཉིས་པོ་དེ་གཅིག་པ་གཅིག་འོ་དེ་འདྲའི་གཅིག་ལ་ཡང་ཨ་ནི་བདག་གཅིག་གསུང་གི་ཡོད་རེད་བ། བྱས་ན་གྲངས་ཅན་པ་གི་འབྲས་བུ་ཟེར་མཁན་རྒྱུ་དུས་སུ་ཡོད་པ་ཅིག་དགོས་ཀྱི་ཡོད་རེད། ཡོད་ཚུལ་དེ་ཡང་དངོས་པོ་མི་ཟད་ཚུལ་གྱི་ཡོད་ཚུལ་ཡོད་པ་དེ། དེ་མེད་པ་ཡིན་ན་འབྲས་བུ་དེ་སྐྱེ་བ་འཐད་ཀྱི་མ་རེད། སྐྱེ་ཡ་གལ་ཡོད་མ་རེད། རྒྱུ་དུས་སུ་མེད་ན་ཞེས་སྐྱེ་ཡ་གལ་ཡོད་མ་རེད་གསུང་གི་ཡོད་རེད། འོ་འདུག་སེ་བྱས་ན་དེ་ལ་ཡང་གྲངས་ཅན་པ་གི་འབྲས་བུ་གང་ཡིན་པ་དེ་རྒྱུ་དུས་སུ་དངོས་པོ་མི་ཟད་ཚུལ་གྱི་ཡོད་དགོས་རེད། དངོས་པོ་མི་ཟད་པ་ཟེར་དེ་དབང་པོ་མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་བ་དེ་འདྲ་ཅིག་ཡོད་དགོས་རེད་གསུང་གི་ཡོད། བྱས་ན་དེ་འདྲ་ཅིག་འདོད་ཀྱི་ཡོད་པ་དེ་ལ་ཡང་ག་རེ་ཟེར་ད་ནང་ང་རྣམ་འགྲེལ་ཁ་ཐོག་ལ་ཡང་རྩྭ་སོགས་ཙམ་ན་གླང་ཆེན་ཀྱང་། སྔོན་ཚེ་མ་མཐོང་ཡོད་དོ་ཞེས། དེ་སྐད་གྲངས་ཅན་ཕྱོགས་ལས་ཀྱང་། ངོ་མཚར་སྐྱེས་པ་སུ་བརྗོད་རྩོད་ཟེར་ཡ་གི་ཐལ་བ་བཏང་པ་རེད་བ། བྱས་ཙང་འབྲས་བུ་གང་ཡིན་རྒྱུ་དུས་སུ་དངོས་པོ་མི་ཟད་ཚུལ་གྱི་ཡོད་དགོས་ཀྱི་ཡོད་ན། འོ་གླང་ཆེན་བརྒྱ་སྐྱེ་བ་ལེན་ཡ་གི་ད་སྐྱེ་བ་ལེན་ནུས་ཀྱི་ནུས་པ་དང་ལྡན་མཁན་གྱི་འབུ་གྲོག་མ་བརྒྱ། ཅིག་རྩྭ་ཡི་རྩེ་མོ་ལ་འགྲོ་བ་དེ་ཡི་ཚེ། དེ་འདྲའི་གི་རྩྭ་སོགས་རྩྭ་གི་རྩེ་མོ་དེ་ལ་ཡང་གླང་ཆེན་བརྒྱ་ཡང་ཡོད་པར་ཐལ། ཡོད་པར་ཐལ། དེ་སྐྱེ་ནུས་ཀྱི་གྲོག་མ་བརྒྱ་དེ་ཡོད་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཁོ་སྐྱེ་ནུས་ཀྱི་གྲོག་མ་བརྒྱ་དེ་ཡོད་པ་ལ་དེ་ལ་ཡང་གྲོག་མ་བརྒྱ་པོ་དེ་ལ་ཡང་གླང་ཆེན་དངོས་པོ་མི་ཟད་ཚུལ་གྱི་ཡོད་དགོས་པའི་ཕྱིར། བྱས་ན་འབྲས་བུ་དུས་སུ་རྒྱུ་དུས་སུ་འབྲས་བུ་དེ་མེད་ན་ཕྱིས་དངོས་པོ་ཟད་རྒྱུ་མེད་པས་སྐྱེ་ཡ་མེད་པའི་ཕྱིར། འོ་འདུག་སེ་བཏང་པ་རེད་བ། འོ་ན་དེ་འདྲ་ཡིན་དུས་ག་ལ་ཡང་བདག་གཅིག་འདོད་ཚུལ་དེ་དེ་འདྲ་ཡོང་གི་འདུག་ད་ད་ལྟ་ང་ཚོ་གྲངས་ཅན་པ་གི་བདག་གཅིག་འདོད་ཚུལ་ད་དེ་སྒང་ལ་ཕར་ཡང་གྲངས་ཅན་པ་ཟེར་དུས་ག་ལ་ཡང་ད་ལྟ་ང་ཚོ་ཤེས་བྱ་གྲངས་25ཁས་ལེན་གྱི་ཡོད་རེད། བྱས་ན་དེ་འདྲ་ཡིན་པ་ཡིན་དུས་གྲངས་ཅན་པ་ཟེར་གྱི་ཡོད་རེད། བྱས་ན་དབང་ཕྱུག་ནག་པོ་གི་གཞུང་ནང་ལ་བྱས་པ་ཡིན་ན་རྩ་བའི་རང་བཞིན་རྣམ་པར་འགྱུར་མེད་ལ། ཆེན་པོ་གསུམ་སྟེ་རང་བཞིན་གནས་འགྱུར་ཅན། 16པོ་ནི་རྣམ་པར་འགྱུར་བ་སྟེ། གཅིག་པུ་རང་བཞིན་མ་ཡིན་གནས་འགྱུར་མིན་ཟེར་བའི་སྐབས་ཐོག་ལ་ཡང་རང་བཞིན་དང་གནས་འགྱུར་གཉིས་པོ་དེ་ལ་ཡང་མུ་བཞི་བྲིས་པ་རེད། བྱས་ན་མུ་བཞི་བྱས་བཞག་ཡོང་དུས་ག་ལ་ཡང་བྱས་ན་རྩ་བའི་རང་བཞིན་རྣམ་པར་འགྱུར་མེད་ལ་ཟེར་དུས་ག་ལ་ཡང་རྩ་བ་ཟེར་དུས་ག་ལ་སྤྱི་གཙོ་བོ་དེ་གསུངས་པ། སྤྱི་གཙོ་བོ་དེ་རང་བཞིན་ཡིན་ལ་གནས་འགྱུར་མ་ཡིན་གྱི་མུ་དེ་བཞག་པ་རེད་བ། དེ་ལྟར་རང་བཞིན་ཟེར་དུས་རྒྱུ་བྱས། གནས་འགྱུར་ཟེར་དུས་འབྲས་བུ་ལབ་དགོས་རེད་བ། དེ་དང་ད་དུ་ཟེར་རང་བཞིན་ཡིན་ལ་གནས་འགྱུར་མ་ཡིན་པ་དེ་སྤྱི་གཙོ་བོ་བྱས། ཆེན་པོ་གསུམ་སྟེ་རང་བཞིན་གནས་འགྱུར་ཅན་ལབ་དུས་ག་ལ་ཡང་ད་གཉིས་ཀ་ཡིན་མཁན་དེ་རེད་ན། རང་བཞིན་ཡང་ཡིན་མཁན་གནས་འགྱུར་ཡིན་མཁན་ག་རེ་བཞག་ཟེར་ན། སློང་བ་ཆེན་པོ་ལ་སོགས་པ་བདུན་ཟེར། སློང་བ་ཆེན་པོ་བདུན་ཟེར་དུས་སློང་བ་ཆེན་པོ་དང་ང་རྒྱལ་དང་དྲི་ཟ་ལྔ་འོ་བདུན་པོ་དེ་རང་བཞིན་དང་གནས་འགྱུར་གཉིས་ཀ་ཡིན་པ་བྱས། 16པོ་ནི་རྣམ་པར་འགྱུར་བ་སྟེ་ཟེར་དུས་ག་ལ་ཡང་ད་ཤེས་བྱ་གྲངས་25ནང་ལ་16པོ་དེ་གནས་འགྱུར་ཡིན་ཀྱང་རང་བཞིན་མ་ཡིན་པ་སྦྱར། 16ག་རེ་ཟེར་ཏེ། འབྱུང་བ་ལྔ་བྱས། དེ་སྒང་ལ་ཡང་ལུས་ཀྱི་དབང་པོ་ལྔ་བྱས། ཨ་ནི་བློ་ཡི་དབང་པོ་ལྔ་བྱས། 15རེད་བ། དེ་སྒང་ལ་ཡང་ཡིད་ཀྱི་དབང་པོ་ཡང་སྦྱར་བ་ཡིན་ན་འོ་ད་16པོ་དེ་ གནས་གྱུར་ཁོ་ན་ཡིན་པའི་མུ་དེ་བྱས། ད་སྐྱེས་བུ་རང་བཞིན་མ་ཡིན་གནས་གྱུར་མིན་ཟེར་དུས་སྒང་ལ་བདག་ཤེས་རིག་གི་སྐྱེས་བུ་དེ་རང་བཞིན་ཡང་མ་ཡིན་པ། གནས་གྱུར་ཡང་མ་ཡིན་པ་ཅེས་བྱ་བ་རེད་བ། འོ་ན་འདུག་ཟེར་ནས་གྲངས་ཅན་པ་གི་འདོད་ཚུལ་དེ་བྱས། ད་ཡང་དེ་ལྟར་ང་ཚོ་མཐའ་བཞི་གི་ནང་ལོགས་བསམ་བཏང་པ་ཡིན་ན། མཐའ་བཞི་གི་ནང་ལོགས་ད་ལྟ་བདག་གཅིག་འདོད་མཁན་གྱི་ཕྱོགས་སྔ་དེ་གྲངས་ཅན་པ་བྱས། གཞན་གཅིག་འདོད་མཁན་གྱི་ཕྱོགས་སྔ་དེ་ད་ཕྱི་རོལ་བྱེ་བྲག་པ་དང་ནང་པ་ལ་བྱེད་ཀྱི་ཡིན་ན་དངོས་སྨྲ་བ་ནས་ད་དེ་ནས་བྱེ་བྲག་སྨྲ་བ་ནས་རང་རྒྱུད་པ་བར་གྱི་ཚང་མ་གིས་གཞན་གཅིག་ཁས་བླང་དགོས། རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་གཞན་སྐྱེ་བ་ཁས་བླང་དགོས་རེད་བ། དེ་ཕྱོགས་སྔ་དེ་བྱས། ད་གཉིས་ཀ་ལས་སྐྱེ་བ་བདག་ལས་སྐྱེ་བ་གཞན་ལས་སྐྱེ་བ་གཉིས་ཀ་ཁས་བླང་མཁན་དེ་གཅེར་བུ་པ་རེད་འདུག་བ། གཅེར་བུ་པ་གིས་རྫ་བུམ་དེ་རང་གི་བདག་ཉིད་དུ་ཡོད་པའི་འཇིམ་པ་ལས་སྐྱེ་བ་ཁས་བླངས་པ་ཡིན་སོང་ཙང་དེ་ལ་ལྟོས་ཏེ་བདག་གཅིག་བྱས། ད་རྫ་བུམ་བཟོ་མཁན་གྱི་རྫ་མཁན་དང་དེའི་ཡོ་བྱད་ལ་སོགས་པའི་དེ་འདྲ་ལས་སྐྱེ་བ་ཁས་བླངས་པ་ཡིན་སོང་ཙང་དེ་ལ་ལྟོས་ཏེ་གཞན་གཅིག་བྱས། བྱས་ན་རྫ་བུམ་དེ་བདག་གཅིག་དང་གཞན་གཅིག་གཉིས་ཀ་ཁས་བླངས་ཀྱི་འདུག་བ། འདུག་སེ། ད་རྒྱུ་མེད་ལས་སྐྱེ་བ་ཁས་བླངས་མཁན་དེ་འཇམ་དཔལ་པ་རེད་བ། འོ་ན་འདུག་སེ་དེ་ང་ཚོ་མཐའ་བཞི་གི་སྐྱེ་བ་འདོད་མཁན་གྱི་ཕྱོགས་སྔ་གིས་བྱས་པ་ཡིན་ན་དེ་འདྲ་ཅིག་ཡོང་གི་འདུག་བ། ད་ང་ཚོ་ད་གིན་ས་བཅད་ལྔ་བཤད་ཡོང་དུས་ད་དང་པོ་དེ། གྲངས་ཅན་པ་གི་ཕྱོགས་སྔ་གི་བདག་གཅིག་འདོད་ཚུལ་དེ་འགྲེལ་བ་བྱས། ད་བདག་གཅིག་ཕར་འགོག་ཡོང་དུས་སྐབས་ལ་ད་17་ནང་ལ་ཡོང་གི་འདུག་འདི་འགོག་པ་ལ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དངོས་པོ་རྣམས་བདག་ལས་སྐྱེ་བ་མིན་ཏེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། ཤིན་ཏུ་ཐལ་བར་འགྱུར་བའི་ཕྱིར། དངོས་པོ་བདག་གི་བདག་ཉིད་དུ་ཡོད་པ་རྣམས་ནི་ཡང་སྐྱེ་བ་ལ་དགོས་པ་མེད་དོ། ཅི་སྟེ་ཡོད་ཅིང་སྐྱེ་ན་ནམ་ཡང་མི་སྐྱེ་བར་མི་འགྱུར་རོ་ཞེས་པའི་སྐབས་ཀྱི་ད་འགྲེལ་ངག་མདོར་བསྟན་རྒྱས་བཤད་གཉིས་ཀྱི་ཐོག་ནས་ཕྱི་རོལ་གྲངས་ཅན་པ་ལ་ཡང་བདག་གཅིག་འགོག་པ་རེད་བ། བདག་གཅིག་འགོག་ཚུལ་དེ་བྱས། ད་ལས་སངས་རྒྱས་བུདྡྷ་པཱ་ལི་ཏ་གིས་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་ཡི་སྐབས་སུ་ལ་ཡང་བདག་གཅིག་བཀག་ཡོང་དུས། འགྲེལ་ངག་མདོར་བསྟན་རྒྱས་བཤད་གཉིས་ཀྱི་སྒོ་ནས་བདག་གཅིག་བཀག་ཡོང་དུས་ད་དེ་ལ་ཡང་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་བརྗོད་མཛད་པ་རེད་བ། བྱས་ཙང་ཤེས་རབ་སྒྲོན་མེའི་སྐབས་དུ་ལ། བྱས་ད་དེ་ལ་ཡང་ཞེས་གསུངས་པ་འདི་ལ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་བརྗོད་མཛད་ཚུལ་ནི། ཚིག་གསལ་ལས། ད་ང་ཚོ་དཔལ་ལྡན་ཟླ་འོད་ཀྱི་དབུ་མ་ཚིག་གསལ་སྐབས་སུ་ཤེས་རབ་སྒྲོན་མེ་ཡང་ཕྱོགས་སྔ་བླངས་ནས་བཀོད་ཡོད་རེད་བ། བྱས་ན་དེ་ཡིན་སོང་ཚིག་གསལ་ལས། འདི་ལ་ཁ་ཅིག་དེ་ནི་རིགས་པ་མ་ཡིན་ཏེ། གཏན་ཚིགས་དང་དཔེས་མ་བརྗོད་པའི་ཕྱིར་དང་། རིགས་པ་དང་པོ་དེ་རེད་དོ། འགྲེལ་ངག་ག་རེ་ཟེར་བ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་གི་འགྲེལ་ངག་གཞུང་དེ་གིས་བདག་གཅིག་མེད་པར་སྒྲུབ་པའི་གཏན་ཚིགས་དང་དཔེ་བརྗོད་ཀྱི་མི་འདུག་གསུངས། ཉེས་པ་དང་པོ་དེ་རེད་དོ། སྐྱོན་བརྗོད་དང་པོ་དེ་བྱས། གཞན་གཅིག་མེད་པའི་ཉེས་པ་མ་ཟད་གཉིས་པ་དེ་རེད་དོ། ཐལ་བར་འགྱུར་བའི་ཚིག་ཡིན་པའི་ཕྱིར་དང་གསུངས་པ་དེ་རེད་དོ། འོ་དེ་འདྲ་ཡིན་པ་ཡིན་སོང་ཙང་། ཅི་ད་འདི་མ་འོག་ལ་མ་འགྲེལ་བཤད་ཡོང་གི་རེད། སྐབས་ཀྱི་དོན་ནི་བཟློག་པར་བྱ་བ་དེའི་ཕྱིར་བཟློག་པའི་དོན་མངོན་པས། ཅི་དེ་འདྲ་ཡིན་སོང་ཙང་། ད་མདོར་བསྡུ་ན་བཟློག་དོན་རྟགས་ལ་བཞག་དགོས་རེད། ད། དེ་ན་བཟློག་དོན་ཉིད་རྟགས་སོ་གསུངས་པ་ནང་བཞིན་གྱི། འོ། དེ་ན་འགྲེལ་ངག་དེ་གི་བཟློག་དོན་གྱི་རྟགས་ལ་བཞག་ཡོང་དུས་ག་ལ་ཡང་། དེ་གི་བསྒྲུབ་བྱའི་ཆོས་ཡང་ལྡོག་དགོས་པ་དེ་མངོན་ཡོང་གི་འདུག་གསུང་གི་རེད་བ། བྱས་ཙང་མངོན་ཡོང་དུས་ག་ལ་འོ་ན་བསྒྲུབ་བྱའི་ཆོས་ག་འདྲ་ཞིག་བཞག་དགོས་རེད་ཟེར་དུས་ག་ལ་ཡང་། བྱས་ཙང་དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་། སྐབས་ཀྱི་དོན་ལ་བསྒྲུབ་པར་བྱ་བ་དེའི་ཕྱིར་བཟློག་པའི་དོན་མངོན་པས་དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་ཟེར། བདག་གཅིག་རྣམ་པར་བཅད་ཙམ་གྱིས་གཞན་ལས་སྐྱེ་བ་ཞིག་འོ་དེ་ལས་ཡིན་དགོས་འདུག་གསུང་གི་རེད། བྱས་ན་སྐྱེ་བ་འབྲས་བུ་དང་བཅས་པ་ཉིད་དུ་འགྱུར་བ། སྐྱེ་བ་ཐོབ་པ་ཡོད་པར་འགྱུར་ཞིང་གྲུབ་པའི་མཐའ་དང་འགལ་བར་འགྱུར་རོ་ཟེར་དུས། བྱས་ན་བདག་གཅིག་རྣམ་པར་བཅད་ཙམ་གཞན་ལས་སྐྱེ་བ་ཅིག་བཞག་པ་ཡིན་ན། རྟགས་དེ་གི་བསྒྲུབ་བྱ་དེ། ཨ་ནི་མ་ཡིན་ག་ཆགས་འགྲོ་གི་རེད། བྱས་ན་ཀླུ་སྒྲུབ་ཀྱི་གྲུབ་མཐའ་གི་ནང་ལོགས་ལ་ཡང་བདག་གཅིག་མེད་པར་སྒྲུབ་པའི་རྟགས་ཀྱི་བསྒྲུབ་བྱ་དེ་ལ་མེད་དགག་ཡིན་དགོས། དེ་དང་འགལ་འགྲོ་གི་འདུག་གསུངས་གི། ད་མ་གཞི་འོག་ལ་མ་རྩོད་པ་དེ་སླེབས་ཡོང་གི་རེད་བ། ད་དེ་གི་དོན་ནི། ལེགས་ལྡན་འབྱེད་ན་ད་དེ་གི་དེ་གི་མ་ག་ཟེར་ཐལ་བ་དེ་གི་མ་རྩོད་པ་འགྲོ་སྟངས་ཀྱི་མ་དོན་དག་བཤད་ཡོང་དུས་ལེགས་ལྡན་འབྱེད་ན་རེ། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་པ་མི་རིགས་ཏེ། ད་གིན་འགྲེལ་ངག་དེ་དངོས་པོ་བདག་ལས་སྐྱེ་བ་འདི་དག་གི་སྐྱེ་བ་དོན་མེད་པ་ཉིད་དུ་ཤིན་ཏུ་ཐལ་བར་འགྱུར་ཡོད་ཞེས་བྱས་ན། འོ་དེ་མི་རིགས་ཏེ། འགྲེལ་ཚིག་འདི་གིས་དངོས་པོ་རྣམས་བདག་གཅིག་མ་ཡིན་པར་སྒྲུབ་པའི་རྟགས་ཡང་དག་དང་མཐུན་པ་ཡང་དག་མ་བརྗོད་པའི་ཕྱིར་དང་། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་དོན་དག་དེ་རེད་བ། འོ་འདུག་སེ། ད་གཞན་གཅིག་མེད་པའི་ཉེས་པ་མ་ཟད་ཞེས་ཟེར་ཡ་དེ་རེད། གཉིས་པ་དེ། གཞན། གྲངས་ཅན་གྱིས་བདག་ལས་སྐྱེ་བ་མེད་དེ་ཞེས་པའི་དོན། རང་རྒྱུད་ཀྱི་དུས་སུ་དངོས་པོ་བསལ་ཟིན་པའི་འབྲས་བུ་བདག་ལས་མི་སྐྱེ་བར་ཐལ་བ་འཕངས་ན། གྲུབ་ཟིན་སྒྲུབ་པའི་འདོད་ལན་དང་ཟེར་གྱི་འདུག་བ། བྱས་ཙང་དངོས་པོ་བདག་ལས་སྐྱེ་བ་མེད་དེ་ཞེས་པའི་དངོས་པོ་དེ། ག་ཟེར་དངོས་པོ་བསལ་ཟིན་པའི་གི་དངོས་པོ་ལ་ཆོས་ཅན་བཙུགས་པ་ཡིན་ན། ཆོས་ཅན་བཟུང་བ་ཡིན་ན། བདག་ལས་མི་སྐྱེ་བར་ཐལ་ཟེར་ན་འདོད་ལབ་ཀྱི་རེད། གྲངས་ཅན་པ་གིས། དེ་གྲུབ་ཟིན་སྒྲུབ་པ་ཁོ་རང་ཚོས་བདག་ལས་སྐྱེ་བ་མེད་པ་བདག་ལས་མི་སྐྱེ་བ་ཁས་བླང་གི་རེད། བྱས་ཙང་། དེ་གྲུབ་ཟིན་སྒྲུབ་པ་རེད། དེ་འདོད་ལན་རྒྱག་གི་རེད། དེ་ཐལ་བ་འགྲོ་གི་མ་རེད། དེ་གཅིག་བྱས། ཡང་། ཆོས་ཅན་དེ་ལ་ཡང་། རང་རྒྱུད་དུས་སུ་དངོས་པོ་མི་གསལ་སུ་ཡོད་པའི་འབྲས་བུ་ཆོས་ཅན་བདག་ལས་མི་སྐྱེ་སྟེ་ཟེར་སྐྱེ་བ་དོན་གྱི་ཐོགས་བཅས་ཡིན་པའི་རྟགས་བཀོད་པ་ཡིན་ན། འོ་དེ་རྟགས་བཀོད་པ་ཡིན་ན། སྤྱི་དོན་ཐམས་ཅད་དེ་འདྲ་ཁོ་ན་ཡིན་པས་ཁྱབ་པ་འགལ་ཞིང་། དམ་བཅའ་ལ་བརྟེན་ནས་སྐྱོན་བརྗོད་པའི་ཉེས་པ་མ་བསལ་བའི་ཕྱིར་རོ་གསུང་གི་འདུག་བྱས་ན། དངོས་པོ་གསལ་མི་གསལ། ག་རེ་ཟེར་རང་རྒྱུད་དུས་སུ་དངོས་པོ་གསལ་མི་གསལ་བའི་ཡོད་པའི་འབྲས་བུ་ཆོས་ཅན་ཟེར་ལབ་ན། བདག་ལས་མི་སྐྱེ་སྟེ་སྐྱེ་བའི་ཞེས་ལབ་ན་ཁྱབ་པ་འགལ་འགྲོ་གི་རེད། སྐྱེ་ན་བདག་ལས་སྐྱེ་བའི་ཁྱབ་པ་ཡོད་རེད་མ་གཏོགས་ གཅིག་ནི་བདག་ལས་མི་སྐྱེ་བས་ཁྱབ་པ་ཡོད་མ་རེད་ཟེར་ན་དེ་ལ་ཁྱབ་པ་འགལ་འགྲོ་གི་རེད། སོང་ཙང་། དེ། ག་སོ་ཅི་དེ་འགྲེལ་ངག་དེ་གིས་བདག་གྲངས་ཅན་པ་ལ་བདག་གཅིག་འགོག་ཐུབ་ཀྱི་མ་རེད་ཟེར་ན། འོ་དམ་བཅའ་ལྟར་ན་སྐྱོན་བརྗོད་པའི་ཉེས་པ་མ་བསལ་བའི་ཕྱིར་རོ། འོ་འདུག་ཟེར། ད་རྟགས་དང་པོ་མ་གྲུབ་ན་ད་རྟགས་དང་པོ་ག་རེ་ཟེར་དུས་ག་ལ་ཡ། དེ་རེད་བ། རྟགས་དང་པོ་དེ་ལ་ཡ་ང་ཚོ་ད་ལྟ་དེ་ཤེས་དགོས་རེད་བ། ཕྱི་ནང་དངོས་པོ་རྣམས་ཆོས་ཅན། བདག་ལས་སྐྱེ་བ་མེད་དེ། ཞེས་པ་མི་རིགས་ཏེ། འགྲེལ་ཚིག་འདི་ཡིས་དངོས་པོ་རྣམས་བདག་གཅིག་མ་ཡིན་པར་སྒྲུབ་པའི་རྟགས་ཡང་དག་མཐུན་པ་ཡང་དག་མ་བརྗོད་པའི་ཕྱིར། རྟགས་དང་པོ་དེ་མ་གྲུབ་ན་གསུངས་པ། རྟགས་དང་པོ་མ་གྲུབ་པ་རྟགས་ཡང་དག་མ་བརྗོད་པ་རྟགས་མ་གྲུབ། རེད་བ། འགྲེལ་ཚིག་འདི་གིས་བདག་གཅིག་མིན་པར་སྒྲུབ་པའི་རྟགས་ཡང་དག་མཐུན་པ་ཡང་དག་མ་བརྗོད་པ་རྟགས་མ་གྲུབ་ལབ་པ་ཡིན་ན་ཟེར། ད་དེ་ལ་ཡང་ཐལ་བར་འགྱུར་བ་དེ་ད་ཐལ་བར་འགྱུར་བའི་ཚིག་ཡིན་པའི་ཕྱིར། རིགས་པ་གསུམ་པ་དེ་རེད་བ། ཕྱིར་ན་ཐལ་བར་འགྱུར་བའི་ཚིག་ཡིན་པའི་ཕྱིར། ཐལ་བར་འགྱུར་བ་གཞན་གྱིས་གླགས་ཡོད་པའི་ཚིག་ཏུ་བཅད་ལ་ཟེར། གཞན་གྱིས་གླགས་ཡོད་པའི་ཚིག་ཏུ་བཅད་ལ་ཟེར་དུས། གཞན་གྱིས་དེ་ལ་ཡང་གནོད་པ་བརྗོད་པ་ཡིན་ན་ཐལ་བ་བཏང་པ་ཡིན་ན་ཐལ་བ་དེ་ཟུག་འགྲོ་གི་རེད་ཟེར་ན། སྐྱོན་བརྗོད་དེ་ཟུག་འགྲོ་གི་རེད་ཟེར་བ་ཞིག་ན་གླགས་ཡོད་པའི་ཚིག་ཏུ་བཅད་ལ། གླགས་ཇི་ལྟར་ཡོད་ཅེ་ན། ད་གླགས་སྐྱོན་ག་འདྲ་ཞིག་ཟུག་གི་རེད་ལབ་པ་ཡིན་ན། འགྲེལ་ཚིག་འདི་གིས་སྐྱེ་བ་དོན་གཅིག་དང་ཐོགས་བཅས་